རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་welcome back to my channel. ད་དེ་རིང་བརྙན་ཐུང་ད་ངེད་ཀྱིས་ཆུང་ཆུང་ཞིག་བཟོ་དགོས་བསམ་སོང་ར། ད་ང་ཚོ་ད་ལྟ་རྡོ་རྗེ་གདན་ཁྲོམ་ས་ཡོད་ར། ཨ་ནི་ད་ལྟ་སྒོ་རྒྱག་གི་ཡོད་རེད། ཨ་ནི་ཚེས་20། དེ་རིང་25་ར། 25་26། 26་ཉིན་མོ་ད་ཚང་མ་སྟོང་པ་བཟོས་ཚར་བྱས་རེད་ང་ཚོ། ཨ་ནི་ང་ཚོ་ཁྲོམ་ས་གཉིས་ཡོད་ར། གཅིག་ད་བསྡུས་ཚར་ཡིན། ད་གཅིག་དེ་དེ་རིང་ནས་བསྡུ་ཡ་བྱེད་དུ་ཡོད་དེ། དེ་ཁོ་རང་གཉིས་མདུན་ཁྱི་དེར་དེ། कैसे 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 नाचने? पुष्पा ག་ཅི་ཕན་ཆ་ཞིག་གོ་ཁ་ཚ་ལྟད་མོ་བསྟན། ད་ང་ཚོ་དེ་ཁྲོམ་ས་མདུན་བསྡད་ཡོད་ད་ལྟ། ངས་ཁྲོམ་ས་སྐོར་ར་བསྟན་ཏེ་འོང་གོ་ཚང་མ་ལ། མི་འགའ་ཤས་བསྡུས་ཚར་རེད། ག་ཅི་ལབ་ན་ད་ནད་ཡམས་འདི་གི་ཕྱིན་ནས་ང་ཚོ་ནམ་རྒྱུན་ཡིན་ན་སྤྱི་ཟླ་2་པ་ཚེས་15་བར་དུ་བསྡད་ཡོད་རེད། ད་ད་ལན་དེ་ལ་ང་ཚོ་གི་སྤྱི་ཟླ་དང་པོ་ཚེས་26་ད་ཐ་མ་འགྲོ་གི་རེད། ཨ་ནི་ད་གོ་གཉེར་ལ་རྒྱག་ཡ་བྱེད་རེད། ན་ཚ་དེ་ཁྱབ་འགྲོ་གི་འདུག་ཨ་ནི་མི་ཡང་ད་ཞེ་དྲག་ཞེ་དྲག་སླེབས་མི་འདུག་ཨ་ནི་འདི་སྒང་ལ་ད་ཕྱི་ལོགས་ནས་ཡང་མི་སླེབས་མཁན་ཡོད་མ་རེད། ཞེ་དྲག་ཞེ་དྲག་དེ་བྱས་ནས་ཨ་ནི་མཆོད་རྟེན་ཡང་སྒོ་བརྒྱབ། ཨ་ནི་མི་ཞེ་དྲག་མི་འདུག་ཨ་ནི་ངས་ཏིས་སྟོན་གི་སྟོན་གི་བྱེད་གོ་ད་ཚང་མ་ལ། ད་ལྟ་ཅོ་ཅོ་འོང་ད་དེ་ཁྲོམ་ས་བསྡུས་ཚར་ཤག་དེ། ཁྲོམ་ས་བསྡུས་དེ། ཅོ་ཅོ་ཁྲོམ་ས་གཉིས་ཡོད་ར་གསུམ་ཡོད་དེ་ཚང་མ་བསྡུས་ཚར་ཤག་མིང་བྲིས་ནི་ཁེ་དེ་ཤེ་དེ། འདི། མི་འགའ་ཤས་ད་ཁྲོམ་ས་བསྡུས་ཚར་རེད་ཚང་མ། དེ། ཚང་མ་བསྡུས་ཚར་རེད། ཡོད་ན་མེད་ན་ད་ཁོ་རང་ཆ། ད་ལེ་ག་འདི། ཇ་ཞིམ་པོ་ཞིག་བཟོ་དགོས་རེད་ཁོ། ཁོ་ཇ་དཔེ་ཞིམ་པོ་བཟོ་དགོས་རེད། ཁྲོམ་ས་སྟོན་གོ། འདི་དོ། ད་ཡོད་མ་རེད། སྟོང་པ་རེད། དེ་ཡ་དུས་དུས་དོ་དེ། འགའ་ཤས་འགའ་ཤས་བཀྲམ་ཡོད་རེད། གཞན་པ་མང་ཆེ་བསྡུས་ཚར་རེད། अभी जाने का तैयारी कर रहा है, पैकिंग कर रहा है सब। पैकिंग कर रहा है ना? आज कुछ किया सामान? अब क्या आ जाएगा? पूरा सीजन में तो गया नहीं था। क्या नहीं है? अच्छा, अब पैकिंग कर रहा है ना? पैकिंग कर रहा है। अच्छा है। इन साल तो अच्छा नहीं हुआ हम लोग सब। नहीं हुआ, कोई बात नहीं। དེ་ད་ཚང་མ་ཅ་ལག་ཡ་བསྡུས་ཏེ་ཤག་འགའ་ཤས་ད་བསྡུས་ཚར་ཏེ་ཁྲོམ་ས་སྟོང་པ་བཟོས་ཚར་རེད། དེ་སྟོང་པ་བཟོས་ཚར་དོ། དེ་ཁྲ་ཏིང་རེ་བཀྲམ་བསྡད་ཤག་ཁོ། बंद नहीं करेगा। बंद नहीं करेगा। बंद नहीं करेगा दुकान। अभी नहीं करेगा। फटाफट हो जाएगा, है ना? हाँ, ཏིས་མ་ཞིམ་ད་ཁོ་ད་ལམ་སང་ཚར་འགྲོ་རེད། དེ། ཨེ་འདྲ་རེད། མང་ཆེ་བསྡུས་ཚར་རེད་ཅ་ལག་ད་ཁྲོམ་ས་བསྡུས་དོ་དེ། འདི་ཅ་ལག་བསྡུས་བསྡུས་རེད་ཚང་མ། Losing time, I'm fading fast. I just wanna make it last. Try to let go of the past. I close my eyes, embrace the black. Sleepless nights and headaches stack. Restlessness to hell and back. What's my purpose? What do I grab? A slippery surface, a heart attack. And sometimes you just gotta believe there's something that'll give you relief. There's something that'll have what you need, what you need. We're broken, it's tragic, we're not all elastic, but maybe there's magic, believe you could have it. And I know of sadness, the anxious and panic, the infinite vastness of all that is blackness. So tell me, oh, will you believe? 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 ལག་ཟ། ད་ད་ལྟ་ཁྲོམ་ས་ཅ་ལག་ད་བསྡུས་ཚར་སོང་ར། ད་ད་ལྟ་འདི་ནའིཊ་ཌིའུ་ཊི་རེད་དགོང་དག་ཁྲོམ་ས་འགོ་བཙུགས་དུས་ད་ཕྱི་ཟླ་10པ་ཚེས་25ནའིཊ་ཌིའུ་ཊི་ཞིག་འཁེལ་སོང་། ད་རེས་རྫོགས་དུས་སྐབས་ལ་ད་ཡང་ནའིཊ་ཌིའུ་ཊི་འཁེལ་སོང་། གང་ཅི་སོ། ད་ད་ལྟ་ནའིཊ་ཌིའུ་ཊི་འགྲོ་ཡ་ཡིན། ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ད་རེས་ཉི་མ་གཉིས་པ་འདི་ཁྲོམ་ས་འདི་ཚང་མ་བཀོག་ཚར་ཡིན། ད་ཧ་ད་དེ་བཙེམ་ཡ་རེད། སྨྱུག་མ་འདི་ཚོ་ཚང་མ་འདི་མོ་ར་འདི་བཀོག་སྨྱུག་མ་འདི་ཚོ་དམ་བོ་ར་འདི་ཚོ་བཙེམ་བསྡད་ཡོད་རེད། དེ་ཨ་མ་མིང་བྲིས། བོ་ར་ག་ཚོད་ཡོད་པ་དེ་བྲིས། ཚང་མ་བྱས་ནས་བཙེམ་བསྡད་ཡོད་རེད། འདི་ཁྲོམ་ས་དུས་དུས་ད། ཁྲོམ་ས་དུས་དུས་རེད་མི་ཚང་མ། རྒྱ་གར་དེ་ཚོ་ལྷོད་ལྷོད་བྱས་སྡོད་ཀྱི་འདུག་ཁོང་ཚོ་དེ་རང་རོ་དེ་བྱས། ང་ཚོ་ཚར་སོང་ཁྲོམ་ས། ཨོ་བཙེམ་ཚར་སོང་། ལམ་སང་ཚར་ད་འགྲོ་ཡ་ཡིན། མི་ཚང་མ་པེ་ཀིང་བྱེད་བསྡད་འདུག་ང་ཚོ་འདི་ཁ་ཚིག་ཉན་དུས་ཚར་རེད། ཉི་མ་འགའ་ཤས་ཤིག་ཡིན། འདི་ཚང་མ་འདི་རྒྱ་གར་ཚོ་ལྷག་འདུག་འདི་ཇེ་ཀེ་ཊི་ཚོ། བོད་པ་མང་ཆེ་ཅ་ལག་བཅོམ་ཚར་རེད། འགྲོ་ཚར་རེད། མི་ཚང་མ་ཚར་འདུག་ཚང་མ་འདི་མང་ཆེ་ཚར་སོང་། ད་འགྲོ་ཡ་རེད་ཚང་མ། ཨ་ནི་ངེད་ཀྱི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་ལྟ་བར་དུ་བརྙན་ཐུང་མུ་མཐུད་ནས་རྒྱབ་སྐྱོར་གནང་བ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་གྲངས་མེད་དང་། གལ་སྲིད་ངེད་ཀྱི་བརྙན་ཐུང་ལྟ་མཁན་གསར་པ་འདྲ་བྱས་ན། ཨ་ནི་གུས་མོ་ང་རང་མིང་ལ་ཕུར་བུ་སྒྲོལ་མ་ལབ་ཀྱི་ཡོད། ངེད་ཀྱི་ཡུ་ཊུབ་ཆེ་ནལ་མིང་ལ་ཕུར་བུ་སྒྲོལ་མ་སྐྱིད་གྲོང་ཕེ་མི་ལི་ལབ་ཡོད་རེད། ཨ་རེ་ཁྱི། ཨ་ཙི་འཚང་ཁ་ཚ། ད་ད། འཚང་ཁ་ཚ་ལ། ཁྱོད་ཚོ་འཚང་ཁ་ཚ་ལ།